Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་འཛམ་གླིང་གི་སྟོབས་འབྱོར་ལྡན་པའི་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་མཇུག་བསྡོམས་གནང་བའི་གནས་ཚུལ་དང་། འབར་མའི་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་འབུམ་ཕྲག་མང་པོས་བང་ལ་དེཤ་ནང་ལ་སྐྱབས་བཅོལ་དུ་འབྱོར་ནས་ལོ་2་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་ངོ་རྒོལ་བ་མི་མང་ཚོ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པའི་གསལ་བསྒྲགས་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཧྥ་རན་སི་ཡུལ་གྱི་ནང་ལ་འཛམ་གླིང་གི་དམངས་གཙོ་དང་སྟོབས་འབྱོར་ལྡན་པའི་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཀྱང་ཕེབས་ཞུགས་གནང་ཡོད་པ་ལྟར། ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་དོན་དམག་འཐབ་དང་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་དང་། དེ་བཞིན་སྟོབས་ཆེན་རྒྱལ་ཁབ་ཀྱི་མཐུན་ཚོགས་འདིའི་ནང་ལ་ར་ཤི་ཡ་བསྐྱར་དུ་ཕྱིར་ལོག་བྱེད་བཅུག་དགོས་མིན་སོགས་ཀྱི་གནད་དོན་ཐོག་ལ་བཀའ་འཁྲོལ་གནང་བའི་ཐོག་ནས་ཐུན་མོང་གསལ་བསྒྲགས་ཤིག་ཁྱབ་སྤེལ་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་འདི་གཟིགས་རོགས་གནང་། ད་རེས་ཉེ་ཆར་གཟའ་འཁོར་འདིའི་གཟའ་མཇུག་ཏུ་ཧྥ་རན་སི་ཡུལ་གྱི་མཚོ་ཁའི་མཛེས་སྡུག་ལྡན་པའི་གྲོང་རྡལ་པེ་རིས་དུ་ཚོགས་འདུའི་མགྲོན་བདག་རྒྱལ་ཁབ་ཧྥ་རན་སི་དང་ཨ་མི་རི་ཀ། དབྱིན་ཇི་དང་ཁ་ན་ཌ། འཇར་མ་ནི་དང་ཨི་ཊ་ལི་དང་དེ་བཞིན་ཉི་ཧོང་བཅས་འཛམ་གླིང་གི་ནང་ལ་དམངས་གཙོ་དང་སྟོབས་འབྱོར་ལྡན་པའི་རྒྱལ་ཁབ་བདུན་གྱི་མཐུན་ཚོགས་འདིའི་ལོ་རེའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་འཚོགས་ཏེ། རྒྱལ་སྤྱིའི་སྲིད་དོན་དང་དཔལ་འབྱོར། ཁོར་ཡུག་སོགས་ཀྱི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཀྱིས་ཐུན་མོང་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལ་གླེང་མོལ་གནང་སྐབས། སྐུ་ཞབས་མེ་ཁོན་གྱིས་ཆེས་མཐོའི་ཚོགས་འདུ་འདིའི་དུས་རིང་ལ་གནད་དོན་མང་པོའི་ཐོག་ལ་ཕྱོགས་ཚང་མ་དགོངས་པ་གཅིག་མཐུན་མང་པོ་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁོན་གྱིས་ཨི་རན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇཱ་ཝེད་ཛ་རིབ་ད་རེས་ཚོགས་འདུ་འདིའི་ནང་ལ་མགྲོན་འབོད་གནང་སྟེ། ཚོགས་འདུའི་ཟུར་དུ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་སྐོར་ལ་གླེང་མོལ་གནང་བའི་ཉི་མ་གཅིག་གི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་སྲིད་འཛིན་དང་མཉམ་དུ་མཇལ་འཛོམས་གནང་རྒྱུར་མོས་མཐུན་གནང་ཡོད་ཀྱང་། ཨི་རན་ཡུལ་འདི་ཡི་རྡུལ་ཕྲན་མཚོན་ཆ་འདོར་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོན་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་འདིར་ཚོད་འཛིན་བྱེད་རྒྱུར་དམིགས་པའི་ཕྱི་ལོ་2015་ལོའི་རྒྱལ་སྤྱིའི་གྲོས་མཐུན་འདི་སླར་གསོ་གནང་རྒྱུར་ཐུགས་རེ་ཆེན་པོ་གནང་གི་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་སྤྱིའི་གྲོས་མཐུན་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་པ་རེད། འོན་ཀྱང་། ད་རེས་སྲིད་འཛིན་ཌོ་ནལ་ཊམ་གྱིས་འདིའི་ཐད་ལ་བསྐྱར་དུ་གསུངས་གསལ། They're allowed to test ballistic missiles. You're not ཨི་རན་གྱིས་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱེད་བཞིན་པ་རེད། གོ་མཚོན་ཚོད་ལྟའི་ས་གནས་ཁག་ཏུ་སུ་ཞིག་ཀྱང་འགྲོ་བཅུག་གི་ཡོད་མ་རེད། ས་ཆ་འགའ་ཞིག་ནི་རྡུལ་ཕྲན་མཚོན་ཆ་བཟོ་ཡུལ་ཡིན་པ་མངོན་གསལ་རེད། དེར་བརྟེན་གནས་སྟངས་འདི་དང་དེ་མིན་གྱི་གནད་དོན་གཞན་ཁག་ཅིག་ལ་འགྱུར་བ་གཏོང་དགོས་ཀྱི་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གནད་དོན་གཞན་ཁག་ཅིག་གསུངས་པ་འདི་དག་གི་ཁོངས་སུ་ཨི་རན་གྱིས་ལེ་པ་ནན་གྱི་ནང་ལ་རྟེན་གཞི་བྱས་པའི་ཧེ་སི་བྷོ་ལ་ལྟ་བུའི་འཇིགས་སྐུལ་བའི་སྒྲིག་འཛུགས་ཁག་ལ་རྒྱབ་སྐྱོར་དང་། དེ་བཞིན་ཉེ་ཆར་ཧོར་མུ་མཚོ་འགག་ཏུ་ཕྱི་རྒྱལ་གྲུ་གཟིངས་ཁག་གི་ཐོག་ལ་གཏོར་རྒོལ་བྱས་པ་སོགས་ཐེ་བའི་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་གནས་ཚུལ་ཁག་གི་ནང་ལ་ཨི་རན་གྱིས་ཐེ་གཏོགས་བྱས་པའི་གནས་ཚུལ་འདི་དག་ཡིན་པ་རེད། ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་ཤུགས་ཆེ་བཀོད་འདོམས་གནང་སྟེ། ཨི་རན་གྱི་ཐོག་ལ་དཀའ་ངལ་ཆེན་པོ་བཟོས་ཡོད་པ་དང་། སྲིད་འཛིན་ཊམ་གྱིས་ཨི་རན་མི་མང་རྣམས་ཀྱི་དཔལ་འབྱོར་གྱི་དཀའ་ངལ་འདིའི་ཐད་ལ་དགོངས་བཞེས་གནང་གི་ཡོད་ཀྱང་། ཨི་རན་ཡུལ་འདི་ཡི་རྡུལ་ཕྲན་མཚོན་ཆའི་ལས་གཞི་འདི་རྩ་བ་ནས་དོར་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་དོན། Their economy is tanked entirely. The sanctions are absolutely hurting them. ཨི་རན་གྱི་དཔལ་འབྱོར་ཉམས་རྒུད་ཕྱིན་ཏེ་མི་མང་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་དེར་ངས་བློ་འཚབ་བྱེད་ཀྱི་ཡོད། འོན་ཀྱང་ཁོང་ཚོས་རྡུལ་ཕྲན་མཚོན་ཆའི་དམིགས་ཡུལ་འདི་དོར་དགོས་ཀྱི་རེད། དེ་ལྟར་བྱུང་བ་ཡིན་ན་ང་ཚོས་གྲོས་མོལ་བྱེད་ཐུབ་པའི་རེ་བ་ཡོད་རེད། ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་གྱིས་ཁོང་གིས་ཨི་རན་དང་མཉམ་དུ་ད་རེས་གྲོས་མོལ་གནང་བའི་རྐྱེན་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་རྣམ་གཉིས་ཀྱི་དབར་ལ་གང་མྱུར་མཇལ་འཕྲད་གནང་རྒྱུར་ཁོར་ཡུག་ཅིག་བསྐྲུན་ཐུབ་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་མེ་ཁོན་གྱིས་གསུངས་དོན། Je suis toujours très prudent, il faut être très ངས་ད་ལྟ་ཡང་དོགས་ཟོན་བྱེད་ཀྱི་ཡོད། ཡིན་ན་ཡང་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ལྷིང་འཇགས་བྱུང་བའི་ཐོག་ནས་ང་ཚོའི་དམིགས་ཡུལ་དེ་དག་བསྒྲུབ་རྒྱུའི་རེ་བ་བྱེད་ཀྱི་ཡོད། ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་གིས་ཀྱང་གལ་སྲིད་ཁོང་གི་རྒྱལ་ཁབ་ལ་ཕན་ཐོགས་ཡོད་པ་ཞིག་ཡིན་ན་དབུ་ཁྲིད་སུ་ཡིན་རུང་མཇལ་འཕྲད་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཧ་སན་རུ་ཧ་ནི་གིས་གསུངས་དོན། གལ་སྲིད་དོན་དག་ཞིག་བསྒྲུབ་རྒྱུར་རེ་བ་90%་མེད་ཀྱང་20%འམ་10་ཙམ་ཡོད་ཀྱང་ང་ཚོས་མདུན་སྐྱོད་བྱས་ཏེ་གོ་སྐབས་དེ་མ་ཤོར་བ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་གཟའ་འཁོར་འདིའི་དུས་རིང་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་དམག་འཐབ་ཟེར་བའི་དཀའ་རྙོག་དེ་ཇེ་སྡུག་ཏུ་སོང་ནས་ཕྱོགས་གཉིས་ཀས་ཕར་ཕྱོགས་ཀྱི་ཐོག་ལ་སྒོ་ཁྲལ་འཕར་སྣོན་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་ཀྱང་། ད་རེས་G7་ཞེས་འབོད་པའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་ཀྱང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་འཐབ་རྩོད་འདི་ཡིས་རྒྱལ་སྤྱིའི་དཔལ་འབྱོར་སྤྱི་ཡོངས་ཀྱི་ཐོག་ལ་ཡང་ཤུགས་རྐྱེན་བྱེད་བཞིན་པ་སོགས་ཀྱི་ཐད་བློ་འཚབ་ཡོད་པའི་དགོངས་ཚུལ་གསལ་སྟོན་གནང་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་ཨ་མི་རི་ཀས་རྒྱ་ནག་དང་ཉི་ཧོང་གི་མཉམ་དུ་ཚོང་འབྲེལ་གྲོས་མཐུན་འཇོག་ཐུབ་པའི་རེ་བ་བཟང་པོ་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་དོན། China called last night, our top trade people. རྒྱ་ནག་གིས་ང་ལ་ཁ་པར་བཏང་ནས་ཚོང་འབྲེལ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་བརྗོད་ཀྱི་འདུག་ཁོང་ཚོར་གནོད་སྐྱོན་ཆེན་པོ་བྱུང་བའི་རྗེས་སུ་ད་ཆ་གྲོས་མོལ་བྱེད་འདོད་ཡོད་པ་འདི་ནི་འཛམ་གླིང་སྤྱི་ལ་གནས་ཚུལ་བཟང་པོ་ཞིག་རེད། ཡང་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་དུས་རིང་ལ་གནད་དོན་གཞན་གཅིག་ནི། ར་ཤི་ཡ་དེ་བཞིན་མཐུན་ཚོགས་འདིའི་ནང་ལ་ཕྱིར་ལོག་བྱེད་བཅུག་དགོས་མིན་གྱི་ཐད་ལ་སྲིད་འཛིན་ཊམ་གྱིས་འདོད་མོས་ཆེན་པོ་བྱེད་ཀྱི་ཡོད་ཀྱང་། འཐུས་མི་རྒྱལ་ཁབ་གཞན་ཁག་གིས་དེ་ཙམ་གྱི་འདོད་མོས་བྱེད་ཀྱི་མེད་པ་རེད། ཕྱི་ལོ་2014་ལོ་ལ་ར་ཤི་ཡ་ཡིས་ཡུ་ཁེ་རེན་གྱི་ཆ་ཤས་མཚོ་གླིང་ཁི་རི་མི་ཡ་བཙན་བཟུང་བྱས་པའི་རྐྱེན་གྱིས་སྐབས་དེར། G8་ཞེས་འབོད་པའི་ར་ཤི་ཡ་ཐེ་བའི་འབྱོར་ལྡན་རྒྱལ་ཁབ་བརྒྱད་ཀྱི་མཐུན་ཚོགས་འདིའི་ཁོངས་ནས་ར་ཤི་ཡ་ཕྱིར་འབུད་བཏང་ཡོད་པ་རེད། མཐའ་དོན་དུ་G7་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་རྗེས་མ་དེ་ཕྱི་ལོ་2020་ཐམ་པའི་ལོར་ཨ་མི་རི་ཀའི་ནང་ལ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་རེད། འབར་མའི་བྱང་ཕྱོགས་མངའ་སྡེ་ར་ཁན་གྱི་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་འབུམ་ཕྲག་འགའ་ཞིག་གིས་རང་ཡུལ་ཁ་བྲལ་ནས་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་དུ་འབྱོར་ནས་ལོ་2་འཁོར་བའི་སྐབས་འདི་ལ། ཁོང་ཚོར་མི་སེར་གྱི་ཐོབ་ཐང་དང་ཁོང་ཚོའི་བདེ་འཇགས་འགན་ལེན་མ་བྱུང་བར་དུ་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུར་འཇིགས་སྣང་དང་དོགས་ཟོན་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ལོ་ངོ་2་ཀྱི་སྔོན་ལ་མེན་མར་དམག་གིས་གྱེན་ལོག་པར་དྲག་པོའི་སྒོ་ནས་ཁ་གཏད་གཅོག་པ་ནས་བཟུང་། འབར་མའི་བྱང་ཕྱོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནས་སྡོད་ར་ཁིན་མངའ་སྡེ་ནས་ས་མཚམས་ཕ་རོལ་ཏུ་གནས་པའི་བང་ལ་དེ་ཤི་རུ་རོ་ཧིན་གྱ་ཁ་ཆེའི་སྐྱབས་བཅོལ་བ་700,000་ལྷག་འབྱོར་ཡོད་པ་དང་། དེ་སྔོན་ནས་འབྱོར་བའི་སྐྱབས་བཅོལ་བ་བཅས་ལས་མི་གྲངས་ས་ཡ་1་ལྷག་བང་ལ་དེ་ཤི་གཙོ་བོ་ཁོག་སི་བ་ཛར་རྒྱུད་ཀྱི་གཞིས་ཆགས་གསུམ་དུ་གནས་སྡོད་བྱེད་བཞིན་པ་རེད་འདུག་སྐྱབས་བཅོལ་བ་ཤ་ཧྥི་ཁ་བེ་གུམ་ནི་ས་ཡིད་ཁ་སིམ་གྱི་ཆུང་མ་ཡིན་པ་དང་། ཁོང་གཉིས་ལ་ཕྲུ་གུ་བདུན་ཡོད་པ་རེད། ང་ཚོ་ར་ཁིན་མངའ་སྡེར་ཕྱིར་ལོག་བྱས་ན་ཚོང་དང་ལས་ཀ་གང་ཡང་བྱེད་མི་ཐུབ་པར་ལྷག་པའི་འཇིགས་སྣང་སྐྱེ་གི་འདུག་པ་མ་ཟད། ང་ཚོའི་ས་ཆ་ནི་མཱན་མར་གཞུང་གིས་བཟུང་ཡོད་པར་བརྟེན། རོ་ཧིན་གྱ་ལ་མི་སེར་གྱི་ཐོབ་ཐང་སྤྲོད་ན་མ་གཏོགས་ཕྱིར་ལོག་བྱེད་ཐབས་མེད་ཅེས་བརྗོད་འདུག་ཉིན་ཁ་ཤས་ཀྱི་སྔོན་ལ་མཱན་མར་གཞུང་གིས་རོ་ཧིན་གྱ་སྐྱབས་བཅོལ་བ་3400་ལྷག་བང་ལ་དེ་ཤི་ནས་ཕྱིར་ལོག་བྱེད་རྒྱུ་མོས་མཐུན་བྱས་ཡོད་ཀྱང་། ལོག་འདོད་ཡོད་མཁན་རྐང་གཅིག་ཀྱང་བྱུང་མེད་ཅིང་། རོ་ཧིན་གྱ་སྐྱབས་བཅོལ་བ་ཚོས་རང་ཡུལ་དུ་ཕྱིར་ལོག་མ་བྱས་པའི་སྔོན་ལ་ཁོང་ཚོར་མཱན་མར་གཞུང་གིས་ཆ་རྐྱེན་ཁག་ཅིག་སྒྲུབ་དགོས་པ་དགོས་འདུན་བཏོན་གྱི་འདུག་པ་ནི། མི་སེར་གྱི་ཐོབ་ཐང་སྤྲོད་དགོས་པ། བདེ་འཇགས་ལ་འགན་ལེན་དགོས་རྒྱུ། རང་ཡུལ་དང་ནང་རྩིས་སྤྲོད་བྱེད་རྒྱུ་བཅས་ཡིན་པ་རེད། མཱན་མར་གཞུང་གིས་གྲངས་ཉུང་རོ་ཧིན་གྱའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ར་ཁིན་མངའ་སྡེར་ཕར་རྒོལ་བྱས་པ་ནི་རོ་ཧིན་གྱ་གྱེན་ལོག་པར་ཡ་ལན་སློག་པར་བརྩི་གི་ཡོད། ནང་པ་གྲངས་མང་ཡོད་པ་མཱན་མར་དུ་རོ་ཧིན་གྱ་ཁ་ཆེ་གྲངས་ཉུང་མི་རིགས་རྣམས་མི་སེར་ལ་ངོས་ལེན་བྱེད་ཀྱི་མེད་ལ། མངའ་ཁོངས་ཀྱི་མི་རིགས་སྡེ་ཁག་ཞིག་ལའང་ངོས་འཛིན་བྱེད་བཞིན་མེད་པར་བརྟེན། ཁོང་ཚོ་ནི་རྒྱལ་ཁབ་མེད་པའི་མི་སྡེ་ཞིག་ཆགས་ཡོད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལས་བྱེད་ཕིལ་རོ་བར་སན་གྱིས། It's absolutely shameful that the UN Security Council, two years on, མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་ལོ་ངོ་2་ཕྱིན་པའི་རྗེས་ལ་རོ་ཧིན་གྱ་ལ་ལྟ་རྟོག་གང་ཡང་བྱེད་མི་ཐུབ་པ་ནི་ཧ་ལས་པའི་ཞབས་འདྲེན་ཞིག་རེད། དཀའ་རྙོག་ཚབས་ཆེན་པོ་དེ་མུ་མཐུད་དེ་གླེང་སློང་བྱེད་པ་ལས། གོ་སྐབས་རེ་རེ་བཞིན་དུ་ཆུད་ཟོས་སུ་བཏང་སྟེ་ཁྲག་དྲི་བྲོ་བའི་འགྲོ་བ་མིའི་རིགས་ལ་ནག་ཉེས་བསགས་པ་དང་། མི་རིགས་སྡེབ་གསོད་དང་འདྲ་བའི་དཀའ་རྙོག་ཞིག་འཕྲད་ཀྱི་ཡོད་ཅེས་བརྗོད་འདུག་འདས་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཙུགས་པའི་ཞིབ་འཇུག་ཚོགས་པ་ཞིག་གིས་མཱན་མར་གྱི་མཐོ་རིམ་དམག་སྤྱི་ཚོས་རོ་ཧིན་གྱ་མི་རིགས་ལ་དྲག་གནོན་བྱས་པའི་རྐྱེན་གྱིས་ཉེས་པ་ཕྱོགས་བསྡོམས་བྱས་པ་ནི་མི་རིགས་རྩ་མེད་གཏོང་བ་དང་། དམག་འཁྲུག་གི་ནག་ཉེས་བསགས་པ། འགྲོ་བ་མིའི་རིགས་ལ་ཉེས་པ་བསགས་ཡོད་པས་ཁྲིམས་གཏུག་བྱེད་དགོས་རྒྱུ་བསམ་འཆར་བཏོན་ཡོད། འོན་ཀྱང་མཱན་མར་གཞུང་གིས་སྐྱོན་འཛུགས་བྱས་པ་རྣམས་ངོས་ལེན་བྱས་མེད་པ་རེད། གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དངོས་ཡོད་གནས་ཚུལ་རྟོག་ཞིབ་ཚོགས་པས་འདོན་པའི་སྙན་ཐོ་གསར་པ་ལྟར་ན། རོ་ཧིན་གྱ་བུད་མེད་ཚོ་ལ་མཱན་མར་གྱི་དམག་མི་ཚོས་བཙན་གཡེམ་བྱས་པ་སོགས་ལ་བརྟེན། མི་རིགས་རྩ་མེད་གཏོང་རྒྱུའི་འཆར་གཞི་དང་ཀུན་སློང་གཉིས་ཀ་བཅངས་ཡོད་པ་གསལ་སྟོན་བྱས་འདུག། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེ་འགོ་བརྩམས་ཏེ་ཟླ་བ་4་ལྷག་ཙམ་སོང་བའི་སྐབས་འདི་ལ། མངའ་ཁུལ་གྱི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་ངོ་རྒོལ་ལས་འགུལ་བ་ཚོ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་ཅེས་བརྗོད་ཡོད་ཀྱང་། ཧོང་ཀོང་གི་མི་མང་ཚོས་ངོ་རྒོལ་གྱི་ལས་འགུལ་འདི་ནི་ད་ཆ་ཁྲིམས་འགལ་དོགས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་ངོ་རྒོལ་ལས་ལྷག་ཙམ་གཞི་རྩའི་རང་དབང་གི་དོན་དུ་གསར་བརྗེའི་ལས་འགུལ་ལྟ་བུ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་མི་མང་ངོ་རྒོལ་བའི་ལས་འགུལ་བ་ཚོ་དང་མཉམ་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་དང་། འོན་ཀྱང་ཧོང་ཀོང་གཞུང་གིས་དྲག་ཟིང་གི་གནས་ཚུལ་རིགས་ལ་བཟོད་བསྲན་བྱ་ཐབས་མེད་ཅེས་ནན་བརྗོད་གནང་ཡོད་པ་རེད། ཁེ་རི་ལམ་གྱིས་བརྗོད་དོན། If violence continues, the only thing that we should do is to stamp out. གལ་སྲིད་དྲག་ཟིང་གི་གནས་ཚུལ་མུ་མཐུད་བྱུང་བ་ཡིན་ན། ང་ཚོས་ཁྲིམས་ལུགས་བཀོད་འདོམས་བརྒྱུད་ནས་ཐག་གཅོད་བྱ་རྒྱུ་ཡིན། འོན་ཀྱང་གྲོས་མོལ་བྱེད་རྒྱུའི་དོན་དུ་ང་ཚོས་ཁྲིམས་ལུགས་ལག་ལེན་མ་བསྟར་བ་ཡིན་ན་ཧོང་ཀོང་གི་ནང་ལ་ཁྲིམས་ཀྱི་དབང་སྒྱུར་མེད་པར་འགྲོ་ཉེན་ཡོད་རེད། ང་ཚོས་དྲག་ཟིང་རིགས་ལ་བཟོད་བསྲན་བྱ་ཐབས་མེད། Tolerate all forms of violence and disruptions. དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་ཧོང་ཀོང་གི་བདེ་འཇགས་ཉེན་རྟོག་པས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ངོ་རྒོལ་བ་མི་གྲངས་80་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། ངོ་རྒོལ་བ་ཚོས་ཉེན་རྟོག་པར་ས་ཕག་སོགས་འཕེན་པའི་སྐབས་ལ། ཉེན་རྟོག་པ་གཅིག་ས་ཐོག་ཏུ་འགྱེལ་བའི་སྐབས། ཉེན་རྟོག་པས་མེ་མདའ་བཏོན་ནས་ཉེན་བརྡའི་ཚུལ་དུ་གནམ་ལ་མེ་མདའ་ཐེངས་གཅིག་བརྒྱབ་དགོས་བྱུང་བ་སོགས་ཀྱི་གནས་ཚུལ་འཁོད་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་ངོ་རྒོལ་བའི་ཁྲོད་ནས་མི་མང་སྟོང་ཕྲག་མང་པོ་ཞིག་གིས་ཞི་བའི་ཐོག་ནས་གོམ་བགྲོད་བྱས་ཡོད་ཀྱང་། ཉེན་རྟོག་པས་མིག་ཆུ་རྫས་རླངས་གློད་གཏོང་དང་ཆུ་མདའ་བརྒྱབ་པ་སོགས་བྱས་ཏེ། མི་ཚོགས་ཁ་འཐོར་གཏོང་ཐབས་བྱས་ཡོད་པ་རེད། ངོ་རྒོལ་བ་ཐོ་མཱས་ཧོ་གིས་བརྗོད་དོན། Very peaceful protest, but the government does not respond. That's why we ང་ཚོས་ཐོག་མ་ནས་ཞི་བའི་ཐོག་ནས་ངོ་རྒོལ་བྱས་ཡོད་ཀྱང་། གཞུང་གིས་བརྡ་ལན་བྱས་མེད་ཙང་། ང་ཚོས་ཁྲོམ་གཞུང་གི་ནང་ལ་ཁྲོམ་སྐོར་བྱེད་པའི་སྐབས་འདིར། ཉེན་རྟོག་པ་ཚོས་ང་ཚོས་ཁྲིམས་ལུགས་དང་འགལ་ཡོད་པའི་མཐོང་ཚུལ་བྱུང་ཡོད་སྲིད་ཀྱི་རེད། རྒྱ་ནག་གིས་ཨ་མི་རི་ཀ་གཙོ་བོར་བྱེད་པའི་ཕྱི་རྒྱལ་གྱི་སྟོབས་ཤུགས་ཁག་གིས་ཧོང་ཀོང་གི་མི་མང་ཚོ་ལ་ངོ་རྒོལ་བྱེད་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ངོ་རྒོལ་བ་དེ་དག་ནག་ཚོགས་པ་དང་འཇིགས་སྐུལ་བ་སོགས་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་རེས་གཟའ་ཟླ་བའི་ཉིན་མོ་ཧྥ་རན་སི་གི་གྲོང་ཁྱེར་སྦེ་རིས་སུ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་མཐའ་བསྡོམས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཧོང་ཀོང་གི་དམིགས་བསལ་རང་སྐྱོང་གནས་བབ་དེ་ལ་རྒྱབ་སྐྱོར་བྱེད་བཞིན་དུ། 1984་ལོ་ལ་དབྱིན་ཇི་དང་རྒྱ་ནག་གི་དབར་ལ་ཧོང་ཀོང་གི་ཐོག་ལ་ཐུན་མོང་སྤྱི་བསྒྲགས་ཀྱི་གྲོས་མཐུན་ཞིག་བྱུང་བ་དེ་སོར་གནས་ཡིན་པ་དང་། གྲོས་མཐུན་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་ནན་ཏན་བསྐྱར་བརྗོད་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གིས་G7་ཞེས་འབོད་པའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་གསལ་བསྒྲགས་དེ་ལ་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། 我们对七国集团峰会领导人声明对香港事务说三道四、指手画脚表示强烈不满和坚决反对。 འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་ཚོགས་འདུས་ཧོང་ཀོང་གི་ཐོག་ལ་ཐེ་བྱུས་བྱས་པ་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་དང་། ང་ཚོས་ཧོང་ཀོང་གི་གནད་དོན་འདི་ནི་རྒྱ་ནག་གི་ནང་སྲིད་གནད་དོན་ཞིག་ཡིན་པ་ཡང་ཡང་ནན་བརྗོད་བྱེད་ཀྱི་ཡོད་པས། ཕྱིའི་སྲིད་གཞུང་དང་སྒྲིག་འཛུགས་སམ། ཡང་ན་མི་སྒེར་ཞིག་གིས་ཐེ་གཏོགས་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་ནན་ཏན་བསྐྱར་བརྗོད་བྱས་ཡོད་པ་རེད། ཧོང་ཀོང་གི་ནང་ལ་ཐོག་མར་ཕྱི་ཟླ་6་པའི་ནང་ལ་ས་གནས་སྲིད་གཞུང་གིས་ཁྲིམས་འགལ་དོགས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་ཞིག་ངོ་སྤྲོད་བྱས་པ་འདི་ལ། མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཏེ། མངའ་ཁུལ་འདིའི་དམིགས་བསལ་རང་སྐྱོང་གི་གནས་བབ་དང་གཞི་རྩའི་དམངས་གཙོའི་རང་དབང་ཐོབ་ཐང་འགན་ལེན་ཡོད་པ་དེ་དག་རྩ་མེད་འགྲོ་ཉེན་དང་། རྒྱ་ནག་དམར་པོའི་སྲིད་གཞུང་གིས་མངའ་ཁུལ་འདིའི་ནང་ལ་ཐེ་གཏོགས་ཀྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་ངང་ཚུལ་འདི་ལ་བློ་འཚབ་ཆེན་པོ་བྱེད་བཞིན་དུ་ངོ་རྒོལ་བྱས་ཏེ། ཧོང་ཀོང་མངའ་ཁུལ་འདི་བཞིན་1997་གྱི་ལོ་ལ་རྒྱ་ནག་ལ་ཕྱིར་ལོག་བྱས་པ་ནས་བཟུང་ཨེ་ཤི་ཡའི་ཚོང་ལས་ཀྱི་བསྟི་གནས་མངའ་ཁུལ་འདིའི་ནང་ལ་སྲིད་དོན་དང་དམངས་གཙོའི་རང་དབང་དང་འབྲེལ་བའི་དཀའ་རྙོག་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་འདུག། ཟླ་བ་4་ལྷག་ཙམ་སོང་བའི་སྐབས་འདིར་ད་ཆ་ཧོང་ཀོང་གི་མི་མང་ཚོས་ངོ་རྒོལ་འདི་ནི་ཁྲིམས་འཆར་རྩོད་གཞི་ཅན་ཞིག་ལ་ངོ་རྒོལ་ལས་ལྷག་པའི་མང་ཚོགས་ཀྱི་གསར་བརྗེའི་ལས་འགུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ངོ་རྒོལ་བ་འདི་ཡིས་བསམ་ཚུལ་བརྗོད་དོན། Undergoing a time revolution. It is a revolution. ཧོང་ཀོང་ནི་ད་ཆ་གསར་བརྗེའི་དུས་སྐབས་ཤིག་བརྒྱུད་བཞིན་པ་རེད། མི་མང་གི་ལས་འགུལ་འདི་ནི་ཁྲིམས་འགལ་དོགས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་ཞིག་ལ་ངོ་རྒོལ་ཙམ་མ་ཡིན་པར་གསར་བརྗེའི་ལས་འགུལ་ཞིག་རེད། གང་ལགས་ཟེར་ན། ཉེ་བའི་ཟླ་བ་3་ལྷག་ཙམ་གྱི་རིང་ལ་རྒྱ་ནག་གིས་ཧོང་ཀོང་དེ་མི་སེར་སྤེལ་ཡུལ་ཞིག་ཏུ་བསྒྱུར་ཐབས་བྱེད་བཞིན་པ་འདི་ལ་ངོ་རྒོལ་བྱེད་རྒྱུའི་དོན་དུ་ཧོང་ཀོང་གི་མི་མང་ཚོས་ཉེན་རྟོག་པས་འབེལ་རྒྱུག་དང་མེ་མདའི་སྡིགས་སྐུལ་གྱི་ཉེན་ཁ་ལ་གདོང་ལེན་བྱས་ཡོད་རེད། ཧོང་ཀོང་གི་མི་མང་ཚོས་ཁྲིམས་འགལ་དོགས་ཅན་པ་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་དེར་རྒྱུན་སྲིང་ངོ་རྒོལ་བྱས་པའི་གནོན་ཤུགས་ཀྱི་འོག་ལ། ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་ཁྲིམས་འཆར་དེ་རེ་ཞིག་ངང་འཐེན་བྱས་ཡོད་ཀྱང་། མི་མང་གིས་ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པ་དང་། དེ་བཞིན་བདེ་འཇགས་ཉེན་རྟོག་པའི་དྲག་གནོན་གྱི་སྤྱོད་ཚུལ་འདིའི་ཐོག་ལ་རང་དབང་ལྡན་པའི་དྲི་ཞིབ་དང་། མི་མང་ངོ་རྒོལ་བ་འཛིན་བཟུང་བྱས་པ་རྣམས་ཀྱི་ཐོག་ལ་ཉེས་འཛུགས་མེད་པར་གློད་གྲོལ་བྱེད་དགོས་པ་དང་། མངའ་ཁུལ་གྱི་མི་མང་ཚོ་ལ་འགོ་ཁྲིད་འོས་འདེམས་ཀྱི་དམངས་གཙོའི་ཐོབ་ཐང་ཆ་ཚང་དགོས་པ་སོགས་ཀྱི་དགོས་འདུན་བཏོན་ནས་ངོ་རྒོལ་མུ་མཐུད་བྱེད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་མཉམ་དུ་མཇལ་འཕྲད་ཀྱི་ཐོག་ལ། རྒྱ་གར་དང་པ་ཀི་སི་ཐན་གྱིས་ཀ་ཤི་མིར་གྱི་གནད་དོན་དེ་ཁོང་ཚོ་རང་ཉིད་ཀྱིས་ཐག་གཅོད་བྱེད་ཐུབ་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཧྥ་རན་སི་དུ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཟུར་དུ། ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་མཇལ་འཕྲད་གནང་སྟེ། གསར་འགོད་པར་བཀའ་མོལ་གནང་བའི་སྐབས་དེར། སྲིད་འཛིན་ཊམ་གྱིས། རྒྱ་གར་དང་པ་ཀི་སི་ཐན་གྱིས་ཀ་ཤི་མིར་གྱི་གནད་དོན་དེ་ཁོང་ཚོ་རང་ཉིད་ཀྱིས་ཐག་གཅོད་བྱེད་ཐུབ་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་གསལ། ངོས་རང་རྒྱ་གར་དང་པ་ཀི་སི་ཐན་གྱི་སྲིད་བློན་གཉིས་ཀ་དང་མཉམ་དུ་འབྲེལ་བ་བཟང་པོ་ཡོད། གལ་སྲིད་ངའི་དགོས་མཁོ་བྱུང་བ་ཡིན་ན་ང་རང་འདིར་ཡོད། ཡིན་ན་ཡང་ངའི་བསམ་ཚུལ་བྱས་ན་ཁོང་ཚོ་རང་ཉིད་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་རེད། ཁོང་ཚོས་དུས་ཡུན་རིང་པོ་ཞིག་འདིར་གདོང་ལེན་བྱས་ཡོད་རེད། འོན་ཀྱང་ཉེ་ཆར་ཟླ་བ་གཅིག་ཙམ་གྱི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་ཀ་ཤི་མིར་གྱི་ཐོག་ལ་རྩོད་གཞི་འདི་ཐག་གཅོད་བྱེད་རྒྱུར་ཁོང་གིས་བར་འདུམ་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྐབས་དེར་རྒྱ་གར་གཞུང་གིས་ཀ་ཤི་མིར་གྱི་གནད་དོན་ཐད་ལ་རྒྱ་གར་རང་ཉིད་ཀྱི་ལངས་ཕྱོགས་དེ་ཁ་གསལ་བསྐྱར་བརྗོད་གནང་ཡོད་པ་རེད། ད་རེས་བསྐྱར་དུ་ཧྥ་རན་སི་དུ་གསར་འགོད་པ་ཞིག་གིས་རྒྱ་གར་གྱི་སྲིད་བློན་ལ། སྲིད་འཛིན་ཊམ་གྱིས་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་བར་འདུམ་གནང་རྒྱུར་འདོད་མོས་ཡོད་དམ་ཞེས་བཀའ་འདྲི་ཞུས་པའི་སྐབས་དེར། སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཀ་ཤི་མིར་གྱི་གནད་དོན་འདི་ནི་རྒྱ་གར་དང་པ་ཀི་སི་ཐན་གྱི་དབར་གྱི་གནད་དོན་ཞིག་རེད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་གིས་གསུངས་གསལ། भारत और पाकिस्तान के सारे इश्यूज बायलेटरल हैं और इसलिए हम दुनिया के किसी भी देश को རྒྱ་གར་དང་པ་ཀི་སི་ཐན་གྱི་གནད་དོན་ཚང་མ་རྒྱལ་ཁབ་གཉིས་ཕན་ཚུན་གྱི་གནད་དོན་རེད། ང་ཚོས་འཛམ་གླིང་གི་རྒྱལ་ཁབ་གཞན་སུ་ཞིག་ལ་ཡང་རེ་ལྟོས་བྱེད་ཀྱི་མེད། རྒྱ་གར་དང་པ་ཀི་སི་ཐན་ནི་1947གྱི་གོང་དུ་རྒྱལ་ཁབ་གཅིག་ཡིན་ཙང་ང་ཚོས་གནད་དོན་ཚང་མ་ནང་ཁུལ་གྲོས་མོལ་བྱས་ནས་ཐག་གཅོད་བྱེད་ཐུབ་ངེས་ཡིན་པར་ངོས་རང་ཡིད་ཆེས་བློ་གདེང་ཆེན་པོ་ཡོད། अब जो जुल्म हो रहा है कश्मीर के ऊपर और जो जुल्म होने जा रहा है, ये सबसे बड़ी जिम्मेदारी अब यूनाइटेड नेशंस की है। འོན་ཀྱང་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་གྱིས་གཟའ་ཟླ་བའི་ཉིན་མོ་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་གནང་སྟེ། རྒྱ་གར་དང་པ་ཀི་སི་ཐན་གྱི་དབར་ཀ་ཤི་མིར་གྱི་གནད་དོན་དེ་ཐག་གཅོད་བྱེད་རྒྱུར་རྒྱལ་སྤྱིའི་སྡེ་ཚོགས་ཀྱི་ཐོག་ལ་འགན་འཁུར་ཆེན་པོ་ཞིག་ཡོད་རེད་ཅེས་གསུངས་ཏེ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཇམ་མུ་ཀ་ཤི་མིར་གྱི་དམིགས་བསལ་གནས་བབ་ཕྱིར་འཐེན་གནང་བ་དེ་ནོར་འཁྲུལ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་1947ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པའི་རྗེས་སུ་རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཉིས་སུ་ཁ་བྲལ་ཕྱིན་ཡོད་པ་དང་། ཀ་ཤི་མིར་གྱི་དོན་དུ་ཡུལ་གཉིས་ཀྱི་དབར་ལ་དམག་འཁྲུག་ཐེངས་གཉིས་ཙམ་བརྒྱབ་སྟེ། དེང་སྐབས་ཀ་ཤི་མིར་དེ་རྒྱ་གར་དང་པ་ཀི་སི་ཐན་གྱི་མངའ་ཁོངས་སུ་ཕྱོགས་གཉིས་སུ་དབྱེ་འབྱེད་བྱས་ཡོད་པ་རེད། ཉེ་ཆར་ཕྱི་ཟླ་8པའི་ཚེས་5ཉིན་མོ་རྒྱ་གར་གྱིས་ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་རང་སྐྱོང་གནས་བབ་དེ་ཕྱིར་འཐེན་གནང་སྟེ། རྒྱ་གར་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་མངའ་ཁོངས་སུ་གྱུར་པ་ནས་བཟུང་། རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པ་རེད། ཡང་ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་ཡིད་སྐྱོའི་གནས་ཚུལ་ཞིག་ཞུ་རྒྱུར། བསོད་རྒྱལ་རིན་པོ་ཆེ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཤག་ད་ལྟ་ང་ཚོའི་གནས་ཚུལ་ཤེས་གསལ་ལྟར་བྱས་པ་ཡིན་ན། གཏེར་ཆེན་བསོད་རྒྱལ་རིན་པོ་ཆེ་བར་ལམ་སྙུང་གཞི་བཞེས་ཏེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་ཡུལ་གྱི་ནང་ལ་སྐུ་གཤེགས་པའི་གནས་ཚུལ་ཐོན་ཤག་བསོད་རྒྱལ་རིན་པོ་ཆེ་དམ་པ་དེ་ནི་ཁམས་ཏྲེ་ཧོར་ཡུལ་དུ་འབྱོར་ལྡན་སྐད་གྲགས་ཅན་གྱི་ཁྱིམ་ཚང་ལ་དཀར་ཚང་དུ་1947གྱི་ལོ་ལ་སྐུ་འཁྲུངས་ཤིང་། གཏེར་ཆེན་ལས་རབ་གླིང་པའི་ཡང་འཛིན་དུ་ངོས་འཛིན་མཛད་ཡོད་པ་རེད། བསོད་རྒྱལ་རིན་པོ་ཆེ་བཙན་བྱོལ་དུ་ཕེབས་པའི་རྗེས་སུ་ཆོས་ལུགས་རིས་མེད་ཀྱི་བླ་ཆེན་དུ་མ་ནས་དབང་ལུང་མན་ངག་རྒྱ་ཆེ་ཞུས་གནང་སྟེ། ནུབ་ཕྱོགས་པའི་ཡུལ་ཁག་ཏུ་རིག་པ་ཆོས་ཚོགས་གཙོ་བོར་གྱུར་པའི་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་ཆོས་ཚོགས་བཙུགས་གནང་སྟེ། བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་གྱི་མཛད་པ་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། ལྷག་པར་དུ་རིན་པོ་ཆེ་མཆོག་གིས་བརྩམས་པའི་དབྱིན་སྐད་དུ་The Tibetan Book of Living and Dying འམ། བོད་སྐད་དུ་སྐྱེ་འཆིའི་བསྟན་བཅོས་སམ་འཆི་གསོན་ཉམས་ལེན་བྱེད་ཚུལ་སྐོར་དེབ་དེ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ནང་ཆོས་དོན་གཉེར་བ་དང་ཀློག་པ་པོ་མང་པོས་དགའ་མོས་ཧ་ཅང་ཆེན་པོ་བྱས་ཡོད་པ་དང་། དེབ་དེ་འཛམ་གླིང་གི་སྐད་ཡིག་མང་པོའི་ནང་ལ་བསྒྱུར་ཏེ་སྐད་གྲགས་ཆེན་པོ་བྱུང་ཡོད་པ་སོགས་ཀྱི་མཛད་པ་བསྐྱངས་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་དེ་རིང་ལ་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།